ཚང་མ་ལོ་ལ་བོད་མིའི་ཁྲིམས་ལུགས་རིག་པ་བའི་ཚོགས་པ་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་གུས་མོ་གཉིས་མིང་བསྟན་འཛིན་ཆོས་ཉིད་ཡིན། ང་རང་ལྷོ་ཕྱོགས་ཀོ་ལི་གྷལ་དོན་ལྡན་གླིང་གཞིས་ཆགས་ནས་ཡིན། ད་ལྟའི་ཆ་ལ་ང་རང་མཱི་སོར་མཐོ་སློབ་JSS Law College སློབ་སྦྱོང་བྱས་དང་བྱེད་བཞིན་ཡོད། དེ་རིང་གི་བརྙན་ཐུང་འདི་བཟོ་དགོས་པའི་རྒྱུ་མཚན་གཙོ་བོ་དེ་གང་ཡིན་ཟེར་ན། ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ཁྲིམས་ཀྱི་ཐོག་ལ་ངོ་ཤེས་ཡོད་ན་ཡང་ཁྲིམས་ཀྱི་འགྲོ་སྟངས་འགྲོ་ལུགས་ཐོག་གོ་རྟོགས་སྤེལ་མཁན་ཉུང་དྲགས་པའི་རྐྱེན་གྱིས་ང་ཚོ་དཀའ་ངལ་མང་པོ་ཅིག་འཕྲད་བསྡད་ཡོད་རེད། དཀའ་ངལ་འདི་འཕྲད་དུས་སྐབས་སུ་དཀའ་ངལ་འདི་སེལ་ཐབས་བྱེད་ལ་ང་ཚོས་ཀྱི་ཚོགས་པ་ཅིག་བཙུགས་ཡོད་རེད། ཚོགས་པ་དེའི་མིང་ལ་བོད་མིའི་ཁྲིམས་ལུགས་རིག་པའི་ཚོགས་པ། ཨིན་ཇི་ནང་ཞུས་ན་TLA, Tibetan Legal Association། ང་ཚོ་བོད་མིའི་ཁྲིམས་ལུགས་རིག་པའི་ཚོགས་པ་འདིའི་རྒྱབ་ལྗོངས་མདོར་བསྡུས་ཅིག་བཤད་ན། ཐོག་མར་2009ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ག་རེ་གསུངས་ཡོད་ན། ང་ཚོ་གི་ཁྲིམས་ཀྱི་ཐོག་ལ་སློབ་སྦྱོང་བྱེད་མཁན་དང་ཁྲིམས་ཀྱི་ཐོག་ལ་སློབ་སྦྱོང་མཐར་སོན་པ་བྱས་ཚར་མཁན་དེ་ཚོ་གཞོན་སྐྱེས་ཚོ་གིས་ཨ་ནི་མཉམ་རུབ་བྱས་ནས་ང་ཚོ་གི་ཚོགས་པ་ཅིག་ཚོགས་ཐུབ་ན། ཨ་ནི་ཚོགས་པ་ཅིག་ཚོགས་ཐུབ་ན་ང་ཚོ་གི་བཙན་བྱོལ་ནང་ཡོད་མཁན་མི་མང་དེ་ཚོ་ལ་ཨ་ནི་ཁྲིམས་ཀྱི་ཐོག་ལ་རོགས་རམ་བྱས་ཏེ་དེ་འདྲས་བྱས་ན་ཨ་ནི་ཡག་པོ་ཅིག་མཐོང་གི་འདུག་ལབ་ནས། ཨ་ནི་དེའི་ཐོག་ལ་བསམ་ཞིབ་གོ་བསྡུར་མང་པོ་བྱས་ནས་2013ལ་ཁྲིམས་ཞིབ་ཁང་གི་ངོས་ནས་ང་ཚོ་གི་གྲོས་བསྡུར་དང་ཤོས་དེ་ཚོགས་ཐུབ་རེད་ཡ། 2013ལ། དེ་ནས་2014ལ་ང་ཚོས་ཀྱི་རྒྱ་གར་ཁོངས་གཏོགས་བ་ལ་ག་དུས་ཚུད་ལབ་ན། Karnataka Society Registration Act 1960གི་འོག་ལ་ང་ཚོས་ཀྱི་གཞུང་འདི་2014ལ་ཁས་ལེན་བྱེད་ཐུབ་རེད། དེ་ནས་2016ལ། 2016ལ་ང་ཚོས་ཀྱི་གཞུང་འདི་རྡ་རམ་ས་ལ་ལ་ང་ཚོས་གཏན་འབེབས་བྱེད་ཐུབ་རེད། དེ་དུས་ང་ཚོ་དེ་དུས་སྐབས་སུ་ང་ཚོས་ཀྱི་ཚོགས་མི་འདི་ང་ཚོ་འདི་ནང་ལོགས་ལ་50ལྷག་ཙམ་ཞིག་ཡོད་རེད། ད་ང་ཚོ་ཚོགས་པ་འདི་བཙུགས་ནས་བྱས་ནས་ཚོགས་པ་འདི་གི་ད་ང་ཚོ་གི་དམིགས་ཡུལ་གཙོ་བོ་དེ་ལབ་པ་ར། དམིགས་ཡུལ་གཙོ་བོ་དེ་ག་རེ་ན། མི་མང་རང་ལ་ང་ཚོས་ཀྱི་ད་རོགས་པ་བྱེད་ཡ་དང་མི་མང་རང་གི་ཆེད་དུ་ང་ཚོས་ཀྱི་ད་ཁྲིམས་ཀྱི་ཐོག་ནས་ག་འདྲས་བྱས་ནས་ག་འདྲས་ཐོག་ནས་ད་ང་ཚོས་ཀྱི་ལམ་སྟོན་བྱེད་ཐུབ་ཡ་དེ་འདྲའི་ཐོག་ནས་རེད། ད་དཔེ་བཞག་ན་དེང་སང་གི་དུས་ཚོད་ལ་ང་ཚོས་ཀྱི་ཡིག་ཆ་རིགས་དེ་འདྲས་ཡོད་ར། དཔེ་བཞག་ན་ང་ཚོས་ཀྱི་birth certificate ཡིན་ནའི་རེད། marriage certificate ཡིན་ནའི་རེད། ད་ང་ཚོས་ཀྱི་passport དང་ཨ་ནི་ང་ཚོས་ཀྱི་ཚོང་དོན་དེ་འདྲའི་རིགས་སྒང་ལ་ང་ཚོས་ཀྱི་ལམ་སྟོན་བྱེད་ཡ་དེ་འདྲས་ཡིན་ན་ང་ཚོས་ཀྱི་དམིགས་ཡུལ་གཙོ་བོ་དེ་ཆགས་ཀྱི་ཡོད་རེད། དེ་ནས་ང་ཚོས་ཀྱི་ཚོགས་པ་འདི་ད་ལྟ་ད་ཚོགས་པ་འདི་བཙུགས་ནས་བྱས་ནས་ད་ལྟ་བར་དུ་ང་ཚོས་ཀྱི་ལས་འགུལ་མང་པོ་ཅིག་སྤེལ་ཡོད། ལས་འགུལ་འདི་ནང་ལོགས་ནས་ད་ང་ཚོས་ཀྱི་དམིགས་སུ་བཀར་ནས་ང་ཚོས་ཀྱི་ལྷོ་ཕྱོགས་ཀྱི་གཞིས་ཆགས་ཁག་འདྲ་ལ་འགྲོ་ནས་ང་ཚོས་ཀྱི་ད་ལྟ་ཉེ་ཆར་རང་ང་ཚོས་ཀྱི་གཞིས་ཆགས་ཁག་ལ་འགྲོ་ནས་ང་ཚོས་ཀྱི་མི་མང་ཚོ་ལ་ང་ཚོས་ཀྱི་ཁྲིམས་འགའ་ཞིག་སྐོར་ལ་ང་ཚོས་ཀྱི་ལམ་སྟོན་བྱེད་ཡ་དང་། ཨ་ནི་ཁྲིམས་ཀྱི་དམིགས་བསལ་གྱི་ང་ཚོ་ཡིག་ཆ་དེ་འདྲའི་སྐོར་ལ་affidavit ལབ་ཡ་དང་དེ་འདྲའི་གི་སྐོར་ལ་ང་ཚོས་ཀྱི་ལམ་སྟོན་བྱེད་ཡ་མ་ཟད། ཨ་ནི་སློབ་གྲྭ་ཁག་ལ་ཨ་ནི་ང་ཚོ་གི་ཁྲིམས་ཀྱི་འགྲོ་ན་ཁྲིམས་ཀྱི་ཐོག་ལ་འགྲོ་ན་ཁྲིམས་ཀྱི་མ་འོངས་པའི་མདུན་ལམ་ག་འདྲས་ག་འདྲས་ཡོད་མེད་དེ་འདྲའི་ཐོག་ལ་ང་ཚོ་གསལ་བཤད་བྱས་ནས་ལམ་སྟོན་བྱས་དང་དེ་འདྲའི་གི་ཐོག་ལ་ང་ཚོ་གི་ལས་འགུལ་མང་པོ་སྤེལ་ཡོད་རེད། ལས་འགུལ་སྤེལ་ཡ་ནང་བཞིན་ལས་འགུལ་འདིའི་ནང་ད་ང་ཚོ་ད་ལྟ་ལས་འགུལ་གསར་ཤོས་འདི་ག་རེ་ལབ་ན། ང་ཚོ་ད་ལྟ་ཉེ་ཆར་རང་ང་ཚོ་གི་ལས་གཞི་གསར་བ་ཅིག་སྤེལ་ཡོད་རེད། དེ་ནང་ལོགས་ནས་རེས་གཟའ་པ་སངས་ཀྱི་རེས་གཟའ་པ་སངས་ཆགས་ཆེན་ལ་ང་ཚོས་ཀྱི་ཁྲིམས་ཀྱི་ཐོག་ལ་རིན་མེད་ཀྱི་རིན་མེད་ནས་ང་ཚོས་ཀྱི་ཨ་ནི་ལམ་སྟོན་བྱེད་ཡ་དང་ཁྲིམས་ཀྱི་ཐོག་ལ་ལམ་སྟོན་བྱེད་ཡ་དང་དེ་འདྲའི་གི་ལས་གཞི་གསར་བ་ཅིག་སྤེལ་ཡོད་རེད། དེ་སོང་ཙང་ཨ་ནི་རྣམ་པ་ལྷན་རྒྱས་ཡིན་ནའི་ཨ་ནི་ཁྲིམས་ཀྱི་ཐོག་ལ་དཀའ་ངལ་ཡིན་ནའི་རེད། ཁྲིམས་ཀྱི་ཐོག་ལ་ང་ཚོས་ཀྱི་གསལ་བཤད་བྱས་ནས་ཁྲིམས་ཀྱི་ཐོག་ལ་ང་ཚོས་ལམ་སྟོན་དགོས་དེ་འདྲ་ཡིན་ན་ང་རང་ཚོའི་གི་ཚོགས་པ་ལ་ཨ་ནི་འབྲེལ་བ་བྱས་ནས་འགྲིག་གི་རེད། དེ་དང་མཉམ་དུ་བརྙན་ཐུང་འདི་གནས་ཚུལ་འཛོམས་པོ་བྱུང་བའི་རེ་བ་ཡོད། མཐའ་མ་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་བོད་ལ་བདེན་མཐའ་མྱུར་དུ་གསལ་བའི་སྨོན་ལམ་ཡོད། ཚང་མ་ལོ་སྐུ་གཟུགས་ལ་ཐུགས་ཅག་གནང་།